ཐུང་ཐུང་སྐར་མ་25་མ་གཏོགས་མི་འདུག་དེ་ཡིན་དུས་ཙང་ནས་ངས་ཁ་ཐུག་ཞུ་གི་ཡིན་རེད་བ། དེ་ནས་ད་ད་རིང་ངས་ཡིད་ལ་བྱེད་པ་དེ། ནང་པའི་གཞུང་ནས་བཤད་པའི་ད་ཡིད་ལ་བྱེད་པ། ང་རང་གི་འདུག་སེ་ལྟ་སྟངས་བྱས་པ་ཡིན་ན་ངོ་མ་དེ་ཡིན་པའི་སྐད་ཆ་ཡིན། ད་ངོ་མ་དེ་དངོས་གནས་དེ་ཡིན་པའི་སྐད་ཆ་ཡིན། དེ་ཚོང་བཞག་དགོས་མ་རེད། ཁ་ཐུག་བཤད་འགྲིག་རེད། དེ་རེད། ད་དང་པོ། ཡིད་ལ་བྱེད་པ་ཟེར་དུས་ཙང་ནས། ག་རེ་ཟེར་དགོས་རེད། ངས་འདུག་སེ་ཕྱི་ལོགས་ལ་ཕར་དོ་སྣང་བྱེད་དུས་ཙང་ནས། མང་པོ་ཅིག་གིས། ཡིད་ལ་བྱེད་པ་དེ་ག་དུས་ཡིན་ན་ཡང་ག་རེ་ཟེར་ཐད་ཀར། ཨ་ནི་སྒོམ་དང་འབྲེལ་བ་ཡོད་པ་འདྲ་པོ་ཅིག་བསམ་བློ་བཏང་ནས་འགྲེལ་བཤད་རྒྱག་མཁན་དཔེ་མི་སྲིད་པ་མང་པོ་རེད་ཤག་ཡིན་ན་ཡང་ད་ང་རང་ཚོ་ནང་པའི་གི་ག་རེ་ཟེར་དགོས་རེད། གཞུང་ལུགས་ནང་ལ་བཤད་སྟངས་ནང་བཞིན་བྱས་པ་ཡིན་ན་ཡིད་ལ་བྱེད་པ་དེ་དམིགས་བསལ་ཐད་ཀར་སྒོམ་དང་འབྲེལ་བ་ཁ་ཐུག་གི་ཡོད་མ་རེད། ཁ་ཐུག་གི་ཡོད་མ་རེད། དེ་ག་འདྲ་ཞིག་རེད་ཟེར་བ་ཡིན་ན། སྤྱིར་བཏང་གི་ཡིད་ལ་བྱེད་པ་ཟེར་ཡ་དེ་དོན་དག་ཁོ་ག་རེ་ཟེར་དགོས་རེད། ནང་པའི་གི་ད་བློ་རིག་ནང་ལ་མིང་ཁོ་རང་ཡིད་ལ་བྱེད་པ་ཐོན་བཞག་འཇུག་གི། མིང་བཏགས་ནས་ཐོན་བཞག་འཇུག་དེའི་དབང་དུ་བྱས་ནས་འགྲེལ་བཤད་ཞུས་པ་ཡིན་ན། འགྲེལ་བཤད་ཞུས་པ་ཡིན་ན། སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན་ཤེས་པ་ཡོངས་རྫོགས་ཡིད་ལ་བྱེད་པ་བཞག་ཆོག་གི་རེད། ཤེས་པ་ཡོངས་སུ་རྫོགས་པ་དེ་ཡིད་ལ་བྱེད་པ་བཞག་ཆོག་གི་རེད། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ང་རང་ཚོ་ཡིད་ལ་བྱེད་ཟེར་ཡ་དེ་གི་འགྲེལ་བཤད་དེ་ག་འདྲ་ཞིག་རྒྱག་གི་ཡོད་རེད་ཟེར་དུས་སྐབས་ལ། ཡིད་ལ་བྱེད་ཟེར་དུས་སྐབས་ལ། ཕལ་ཆེར་ཁོ་རང་ཚིག་ཁོ་རང་གི་དོན་དག་ལ་འདུག་སེ་ལྟ་བ་ཡིན་ན། ཡིད་ལ་བྱེད་ཟེར་དུས་སྐབས་ལ། ཅིག་ཡུལ་དེ་ཡིད་ཀྱི་ཡུལ་དུ་ཚུར་བླང་བ་འདྲ་པོ་ཅིག་ལ་གོ་གི་འདུག་ཨ། ཡིད་ལ་བྱེད་ཟེར་དུས་སྐབས་ལ། ཡུལ་གང་ཞིག་ཡིད་ཤེས་དེ་གི་ཡུལ་དུ་ཚུར་བླང་བ། བླང་བ་ཟེར་དུས་ཙང་ནས་ད་ང་ཚོ་ལེན་སྟངས་འདྲ་པོ་དེ། དེ་གའི་ཅ་ལག་ཚུར་ལེན་པ་ནང་བཞིན་ལེན་ཡག་གི་ཡོད་མ་རེད། ག་རེ་ཟེར་ན། ཡུལ་དེ་ཡིད་ཤེས་དེ་གི་ཡུལ་དུ་བྱེད་པ། དེ་འདྲ་ཅིག་ལ་ཡིད་ལ་བྱེད་པ་ཟེར་གི་ཡོད་རེད། དེ་ཡིན་དུས་ཙང་ནས་ཚིག་འོག་དེ་ལ་ཚིག་མཐའ་མ་དེ་ལ་བྱེད་ཟེར་དུས། ད་ང་ཚོ་ནང་པའི་གཞུང་ལུགས་ནང་ལ་སྐད་ཆ་བཤད་སྟངས་ནང་བཞིན་བྱས་པ་ཡིན་ན། ཁོ་ཡིད་བྱེད་ཟེར་དུས་སྐབས་ལ་ང་ཚོ་ཅིག་མེ་ལོང་དང་ཤེལ་སྒོ་ནང་བཞིན་མ་ཡིན་པ། ཁོ་ཡིད་དང་འཕྲད་འོང་དུས་སྐབས་ལ་ད་ག་རང་དེ་གི་འཆར་འགྲོ་བ་དེ་འདྲ་མ་ཡིན་པ། ཡིན་གཅིག་མིན་གཅིག་ཡུལ་གང་འདྲ་ཅིག་ཡིན་ན་ཡང་ཡིད་བྱེད་དེ་ལ་ཚུད། ག་སོ། ཡུལ་གང་འདྲ་ཅིག་ཡིན་ན་ཡང་ཡིད་བྱེད་དེ་ལ་འཆར་འོང་དུས་སྐབས་ལ། ཡིད་བྱེད་ཁོ་རང་གི་ཡུལ་དེ་ལ་ཕར་བྱ་བ་ཅིག་བྱེད་དགོས་རེད། ཡིན་གཅིག་མིན་གཅིག་ཡིད་བྱེད་ཁོ་རང་གི་ངོས་ནས་ཡུལ་དེ་ལ་ཕར་སེམས་ཀྱི་བྱ་བ་ཅིག་མ་རྫོགས་བར་དུ། ཨ་ནི་ཡིད་བྱེད་དེ་གི་ཡུལ་དེ་ཡིད་ལ་བྱེད་པ། ཡིད་བྱེད་དེ་གི་ཡུལ་དེ་ཡིད་ལ་བྱེད་པ་ཟེར་ཡ་དེ་སྒོ་ཕྱེ་གི་མ་རེད། དེ་ཡིན་དུས་ཙང་ནས། ད་རེས་སང་ཉིན་ང་ཚོ་ནུབ་ཕྱོགས་ཀྱི་ཡིད་ལ་བྱེད་པ་འགྲེལ་བཤད་རྒྱག་སྟངས་དེ་ལ་ཕལ་ཆེར་ཡིད་ལ་བྱེད་པ་ཟེར་དུས་སྐབས་ལ་དེ་གའི་འཆར་བསྡད་ཀྱི་ཆོས་མང་པོ་ཅིག་དོན་ལ་ཡོད་པ་ཡིན་ན་ཡང་དེ་ནང་ནས་ཅིག་ཚགས་འདྲ་པོ་བརྒྱབ་ནས་དོན་གྲུབ་འདྲ་པོ་བརྒྱབ་ནས་ཁོ་ཕ་གིའི་དམིགས་པ་ཕ་གིའི་གསལ་པོ་འདྲ་པོ་ཤུགས་ཆེན་པོ་འདྲ་པོ་གཏད་ས་འདྲ་པོ་དེ་འདྲ་ཅིག་ལ་ཡིད་ལ་བྱེད་པ་ཟེར་གྱི་འདུག་དེ་དེ་འདྲ་མ་རེད། ནང་པའི་བཤད་སྟངས་ནང་བཞིན་བྱས་ན་དེ་འདྲ་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་དགོས་རེད་ཟེར་ན་ཁོ་ཡུལ་འདྲ་མི་འདྲ་མང་པོ་ཅིག་ཡོད་པའི་ནང་ནས་སེམས་པ་གཏད་ས་འདྲ་པོ་དེ། ཁོ་རང་ཡུལ་གྱི་གཙོ་བོ་དེ་ཆགས་ཀྱི་ཡོད་རེད་མ་གཏོགས། གང་འཆར་ཡོད་པ་ཡིན་ན་ཡང་འཆར་ཚད་ཡོངས་སུ་རྫོགས་པ་དེ། འཆར་ཚད་ཡོངས་སུ་རྫོགས་པ་དེ་ལ་སེམས་པ་དེ་ལ་ཅིག་གཏད་དགོས་རེད། ད་ཤུགས་ཆེ་ཆུང་གི་ཁྱད་པར་ཡོད་རེད་བ་མ་གཏོགས་ཅིག་གིས་ཅིག་གཏད་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་ཚོང་ཁང་ནང་ལ་དཔེར་ན་ཅ་ལག་ནང་ཉོ་ག་འགྲོ་བ་ཡིན་ན། དབང་ཤེས་ཀྱི་དབང་དུ་བྱས་ནས་ཅ་ལག་ནང་ཉོ་ག་འགྲོ་བ་ཡིན་ན། དཔེར་ན་ང་ཚོ་སོ་སོ་ལ་དགོས་ཡག་གི་ཅ་ལག་དེ། དཔེར་ན། དེབ་དང་སྨྱུ་གུ་འདྲ་པོ་ཅིག་ཡིན་པའི་དབང་དུ་བྱས་ན། དེབ་དང་སྨྱུ་གུ་འདྲ་པོ་ཅིག་དབང་དུ་བྱས་ན། ང་ལ་འདི་ཅ་ལག་དེ་དེབ་དེ་དགོས་ཀྱི་ཡིན་ཟེར་དུས་སྐབས་ལ། སེམས་གཏད་ས་འདྲ་པོ་དེ། ཁོ་གཙོ་བོ་གཏད་ས་འདྲ་པོ་དེ་དེབ་ལ་གཏད་ཡོད་རེད། དེ་ཡིན་ན་ཡང་དེའི་གཡས་གཡོན་ལ་ཡོད་དེ་ངས་ཡོངས་སུ་རྫོགས་པ་དེ་ཁྲ་ལམ་མེ་དབང་ཤེས་ལ་ཚུར་འཆར་གྱི་ཡོད་རེད། འཆར་དུས་སྐབས་ལ། སེམས་པ་དེ་ག་རེ་ཟེར་ན་ཤུགས་ཆེ་ཆུང་གི་ཁྱད་པར་ཅིག་རེད་མ་གཏོགས་ཅིག་གིས། ཁོ་འཆར་ཚད་ཚང་མ་ལ་སེམས་པ་དེ་ཅིག་མ་འཕྲོ་ན། སེམས་པ་དེ་ཅིག་མ་གཏོད་ན། ཨ་ནི་ཡིད་ལ་བྱེད་པའི་སྒོ་ཕྱེ་གི་ཡོད་མ་རེད། དེ་འདྲ་ཡིན་ཙང་ནི་ཡིད་ལ་བྱེད་ཟེར་ཡོང་དུས་སྐབས་ལ། ག་དུས་ཡིན་ན་ཡང་སེམས་གཏད་ས་གི་གཙོ་བོ་དེ་འདྲ་ཅིག་ལ་ཡིད་ལ་བྱེད་པའི་དོན་དག་རྩ་བ་ཉིད་ནས་ཡིན་ས་མ་རེད། ཁོ་ག་རེ་ཟེར་དགོས་རེད་ཟེར་ན། ཡུལ་གང་འདྲ་ཅིག་ཡིན་ན་ཡང་ཡིད་བྱེད་དེ་གི་ཡུལ་དེ་ཚུར་སླེབས་པ་ལ་ཡིད་བྱེད་ཁོ་རང་གི་ཆ་ཤས་ཤུགས་ཆེ་ཤོས་ལ་མ་ཐེབས་པ་ཅིག་ནི་སེམས་པ་དེ་ཡུལ་དེ་ལ་ཕར་མ་གཏད་པ་ཡིན་ན་ཡིད་ལ་བྱེད་པ་རྩ་ནས་ཆགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙང་ནི་ཡིད་ལ་བྱེད་པ་ཟེར་དུས་སྐབས་ལ་ཕ་གིའི་ག་རེ་ཟེར་དགོས་རེད། དམིགས་པ་གཏད་ས་གི་གཙོ་བོ་འདྲ་པོ་དེ་དེ་འདྲའི་རྐྱང་པ་ཅིག་དགོས་ཀྱི་ཡོད་པ་དེ་འདྲ་ཅིག་ནང་པའི་གཞུང་ནང་ལ་འགྲེལ་བཤད་རྒྱག་གི་མ་རེད། ད་དེ་མ་ཡིན་པའི་རྒྱུ་མཚན་འདྲ་པོ་ག་རེ་ཟེར་ན། དཔེར་ན་ང་ཚོ་ནང་པའི་གཞུང་ལུགས་ཀྱི་ནང་ལ་ད་ག་རེ་ཟེར་དགོས་རེད། སེམས་བྱུང་སྐོར་དེ་དཔེ་མ་སྲིད་པ་མང་པོ་ཡོད་རེད། ད་ལྟའི་བར་དུ་གཞུང་ལུགས་ནང་ལ་ང་ཚོ་བཀའ་འགྱུར་དང་བསྟན་འགྱུར་དེ་ཚོ་ནང་རྙེད་བཞག་འཇོག་གི་སེམས་བྱུང་དེ་ལ་རིགས་མི་འདྲ་བ་གཅིག་གིས་ད་ལྟ་བར་དུ་ག་ཚོད་རྙེད་ཀྱི་ཡོད་རེད་ཟེར་ན་119་ཙམ་ཞིག་རྙེད་ཀྱི་ཡོད་རེད། དེའི་ནང་ནས་ཨ་ནི་སེམས་བྱུང་གི་ནང་ནས་སེམས་བྱུང་ཀུན་འགྲོ་ཟེར་མཁན་ཅིག་ཡོད་རེད། ཀུན་འགྲོ་ཟེར་ཡ་དེ་སེམས་ཡོངས་རྫོགས་འཁོར་ལ་འགྲོ་དགོས་ཀྱི་ཡོད་རེད། སེམས་ཡོངས་རྫོགས་འཁོར་ལོ་འགྲོ་དགོས་དུས་སྐབས་ལ། སེམས་བྱུང་ཀུན་འགྲོ་གི་ནང་ཚན་དུ་བྱས་པའི་ཡིད་ལ་བྱེད་པ་ཟེར་ཡ་དེ་མིང་ཁོ་རང་ཡང་ཡིད་ལ་བྱེད་པ་བཏགས་ཡོད་རེད། དེ་སེམས་བྱུང་ཀུན་འགྲོ་ཆགས་འདུག་ཀུན་འགྲོ་ཡིན་ཙང་ནི་གཙོ་སེམས་ཡོངས་རྫོགས་ལ་ཡིད་ལ་བྱེད་པའི་ཆ་ཅིག་ཡོད་དགོས་ཀྱི་ཡོད་རེད། གཙོ་སེམས་ཡོངས་རྫོགས་ལ་ཡིད་ལ་བྱེད་པའི་ཆ་ཅིག་ཡོད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ནི་ཤེས་པ་ཡོངས་རྫོགས་ཕ་གིའི་ཡུལ་ཡིད་ལ་བྱེད་པ་དེའི་ཚེ། ཡུལ་ལ་སེམས་གཏད་པ་བྱེད་པ་དེའི་ཚེ། གཏད་ས་གི་རང་སྟོབས་ཀྱི་ནུས་པ་ཡོད་མཁན་ཞིག་དགོས་རེད་བ། རང་སྟོབས་ཀྱི་ནུས་པ་ཡོད་མཁན་གྱི་བྱེད་ལས་བྱེད་མཁན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཡིད་ལ་བྱེད་པ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནི་ང་ཚོ་དཔེར་ན་ཆ་བཞག་ན་ནང་པའི་གཞུང་ལུགས་ཀྱི་ནང་ལ། ཡིད་ལ་བྱེད་པ་ཟེར་ཡ་དེ་གི་འགྲེལ་བཤད་རྒྱག་འོང་དུས་སྐབས་ལ་སེམས་དམིགས་པ་ལ་གཏོད་པ་ཟེར་ཡ་དེ་གི་ཚིག་དེ་ཐོན་གྱི་ཡོད་དེ། ཕལ་ཆེར་སེམས་དམིགས་པ་ལ་གཏོད་པ་ཟེར་ཡ་དེ་དང་། ང་ཚོ་སྒོམ་གྱི་ནང་ལས་སེམས་དམིགས་པ་ལ་དཔེ་བརྟན་པོ་གཏད་ཡ་གཉིས་པོ་དེ། འདྲ་བའི་ཆ་ཅིག་ཡོད་དུས་སྐབས་ལ་ཨ་ནི་ཁོ་དེ་འདྲའི་གཅིག་གི་ནོར་འཁྲུལ་བྱུང་བྱས་ཁོ་ཡིད་ལ་བྱེད་པ་འདྲ་ཞིག་བྱ་དེ་ག་དུས་ཡིན་ན་སྒོམ་དང་འབྲེལ་བ་ཡོད་པ་ཅང་ཅང་བསམ་བློ་བཏང་དགོས་རེད། དེ་རྩ་བ་ཉིད་ནས་མ་རེད། སེམས་དམིགས་པ་ལ་གཏོད་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན། སེམས་ཡུལ་དེ་དང་འཕྲད་ནས་སེམས་ཁོ་རང་གི་ཡུལ་དེ་ཡིད་ལ་བྱས་སོང་ན་ད་ག་རང་དམིགས་པ་ལ་གཏོད་ཟེར་དགོས་རེད། ཕ་གི་གཏོད་ཟེར་དགོས་རེད། ཡིན་ན་ཡང་སེམས་དམིགས་པ་ལ་གཏད་ས་གི་གཙོ་ཕལ་གྱི་བྱེད་པ་ཡོད་རེད། གཙོ་བོ་གཅིག་ལ་གཏད་ཀྱི་ཡོད་ན། ཁོ་གཞན་པ་དེ་ཚོ་གང་ཡང་ཞོར་ལ་ག་རེ་ཟེར་དགོས་རེད། སེམས་པའི་གི་ཟུར་གཅིག་མ་གཏད་པ་ཡིན་ན། ཡུལ་ལ་ཁོ་རང་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནི། ཡིད་ལ་བྱེད་པ་ཟེར་ཡ་དེ་གི་དོན་དག་དེ་འདྲ་ཡིན་ས་རེད། དཔེ་འདྲ་བོ་ཆ་བཞག་ན་ང་ཚོ་སེམས་བྱུང་ཀུན་འགྲོ་ལྔ་ལ་བསམ་བློ་བཏང་བ་ཡིན་ན། ཤེས་པ་ཡུལ་ཀུན་འགྲོ་ཟེར་དུས་སྐབས་ལ་ག་འདྲས་ཟེར་དགོས་རེད་ཟེར་དུས་སྐབས་ལ་གཙོ་སེམས་ཡོངས་རྫོགས་འཁོར་ལ་ཡོད་དགོས་རེད་བ། གཙོ་སེམས་ཡོངས་རྫོགས་འཁོར་ལ་ཡོད་དགོས་དུས་སྐབས་ལ་ཤེས་པ་ག་འདྲས་ཅིག་ཡིན་ན་ཡང་། ཡུལ་ཅན་ཤེས་པ་དེ་ཡུལ་དེ་ལ་ཕར་གཡོ་མཁན་ཅིག་དགོས་ཀྱི་ཡོད་རེད། གཡོ་མཁན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སེམས་པ་ཟེར་མཁན་དེ་ཆགས་བསྡད་ཡོད་རེད། ཕར་གཡོ་བ་དེ་སྐབས་ལ་ཁོ་རང་ཀ་པ་གི་འབྲེལ་བ་ཡོད་པའི་ཡུལ་དེ་དང་འཕྲད་དགོས་ཀྱི་ཡོད་རེད། དེ་འཕྲད་པ་བྱེད་མཁན་གྱི་ཤེས་པ་དེ་ལ་རེག་པ་ཟེར་གྱི་ཡོད་རེད། འཕྲད་ཚར་བའི་རྗེས་ལ་སེམས་པ་དེ་དེ་ལ་གཏད་དགོས་ཀྱི་ཡོད་རེད། སེམས་པ་དེ་གིས་དེ་ཡིད་དུ་བྱེད་ཡ་དེ་ལ་གཏོད་ཟེར་གྱི་ཡོད་རེད། དེ་ལ་ཡིད་ལ་བྱེད་པ་ཟེར་གྱི་ཡོད་རེད། གཏོད་ཚར་བའི་རྗེས་ལ་ཨ་ནི་སོ་སོ་ལ་དགོས་ཡ་དང་མི་དགོས་ཡ་གི་ཕ་གི་དབྱེ་བ་འདྲ་པོ་དེ་ཕར་སྤུ་རིས་འདྲ་པོ་དེ་ཕྱེ་དགོས་དུས་སྐབས་ལ་དེ་ལ་འདུ་ཤེས་ཟེར་གྱི་ཡོད་རེད། ད་སྤུ་རིས་ཕྱེ་བའི་བརྒྱུད་རིམ་དེ་གི་ནང་ལ་ཨ་ནི་ཅིག་བཟང་པོ་འཕྲད་པ་དང་ངན་པ་འཕྲད་པ་དང་བར་མ་འཕྲད་པ་དེ་འདྲའི་གི་ཐོག་ནས་བདེ་སྡུག་གི་ཚོར་བ་ཅིག་སླེབས་ཀྱི་རེད་པ། དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ཚོར་བ་ཟེར་གྱི་ཡོད་རེད། མྱོང་ཚོར་གྱི་ཚོར་བ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་སེམས་གང་འདྲ་ཅིག་ཡིན་ན་ཡང་ཤེས་པ་གང་འདྲ་ཅིག་ཡིན་ན་ཡང་། ཤེས་པ་དེ་གི་འཁོར་ལ་བྱེད་ལས་ཀྱི་རིགས་མི་འདྲ་བ་དེ་འདྲའི་གི་ཆ་ལྔ་པོ་དེ་ཡིན་གཅིག་མིན་གཅིག་ངེས་པར་དུ་ག་རེ་ཟེར་དགོས་རེད། ཡོད་པ་ཅིག་དགོས་ཀྱི་རེད། དེ་ཡིན་དུས་ཙང་ནི་ང་ཚོ་ནང་པའི་གཞུང་ལུགས་ནང་ལ་བཤད་པ་ཡིན་ན་ཡིད་ལ་བྱེད་པ་ཟེར་དུས་སྐབས་ལ་ཤེས་པ་ཡོངས་རྫོགས་ཡིད་ལ་བྱེད་པའི་ཁ་ཐུག་ལ་འགྲོ་གི་རེད་མ་གཏོགས་ཅིག་གི་ཡིད་ལ་བྱེད་པ་ཟེར་དུས་སྐབས་ལ་སེམས་དམིགས་པ་ཅིག་ལ་གཏོད་དགོས་པ་དེ་འདྲས་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་དང་པོ་ངོ་སྤྲོད་བྱེད་ཡག་གི་རིམ་པ་དང་པོ་དེ་བྱས། ད་སྤྱིར་བཏང་གི་ཡིད་ལ་བྱེད་པ་དེ་ལ་འདུག་སེ་ཕར་དབྱེ་བ་འདྲ་པོ་ཅིག་ཕྱེ་བ་ཡིན་ན། རང་འགྲིག་མཐའ་གསུམ་ཡོང་ཆོག་ཡོང་གི་ཡོད་ས་རེད། ད་ཡིད་ལ་བྱེད་པའི་ཆ་དམན་པ་འདྲ་པོ་དེ་ག་རེ་རེད་ཟེར་ན་ང་ཚོ་ནང་པའི་གཞུང་ལུགས་ནང་བཤད་བསྡད་པའི་དཔེར་ན་ཤེས་པའི་གི་རིགས་དཔེར་ན་སྣང་ལ་མ་ངེས་ལྟ་བུ་ཡིན་ན། སྣང་ལ་མ་ངེས་ལྟ་བུ་ཡིན་ན་སྣང་ལ་མ་ངེས་ལྟ་བུ་ཡིན་ན་ཡང་ཁོ་རང་སེམས་དམིགས་པ་ལ་བརྟན་པོ་གཏད་ཐུབ་ཀྱི་ཡོད་མ་རེད། ཤུགས་ཆེན་པོ་གཏད་ཐུབ་ཀྱི་ཡོད་མ་རེད། སེམས་དམིགས་པ་ལ་ཕ་གི་དམ་པོ་གཏད་དམ་པོ་བྱེད་ཐུབ་ཀྱི་ཡོད་མ་རེད། ཕྱིས་སུ་ག་རེ་ཟེར་དགོས་རེད། ཨ་ནི་ཁོ་ཡུལ་དེ་མཐོང་དང་མ་མཐོང་ཟེར་ཡ་དེ་འདྲའི་དྲན་མི་ཐུབ་ཡ་དང་ཡིད་ལ་མི་ལ་མ་གཏོགས་དྲན་མི་ཐུབ་ཡ་དང་རིགས་འགའ་ཤས་ནི་རྩ་ནས་དྲན་མི་ཐུབ་ཡ་དེ་འདྲའི་ཆགས་ཀྱི་ཡོད་རེད། རྗེས་སུ་དེ་འདྲའི་གི་སྣང་ལ་མ་ངེས་ལྟ་བུ་ཡིན་ན་ཡང་ཁོ་ཡིད་ལ་བྱེད་པའི་ཁ་ཐུག་ལ་འགྲོ་དགོས་རེད། ག་རེ་ཟེར་ན་ཁོ་ཡུལ་ཡོད་པ་ཡིན་ཙང་ནི་ཡུལ་གཅིག་ཡོད་དུས་སྐབས་ལ་སེམས་པ་ཡུལ་དེ་ལ་མ་གཏད་ན་ཡུལ་དེ་བྱེད་སྟངས་ཡོང་བ་མ་རེད། དེ་ཡིན་དུས་སྐབས་ལ་ང་རང་གི་བསམ་བློ་གཏོང་སྟངས་ནང་བཞིན་བྱས་པ་ཡིན་ན་དེའི་རིགས་དེ་གི་དེ་ཡིད་ལ་བྱེད་པ་ཐ་མ་དེ་རེད་ཤག་གསུང་གི་འདུག་ད་ཡིད་ལ་བྱེད་པ་བར་བ་ཅིག་ཡོད་རེད་བ། ཡིད་ལ་བྱེད་པ་འབྲིང་པོ་ཅིག་ཡོད་རེད་བ། ཡིད་ལ་བྱེད་པ་འབྲིང་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཨ་ནི་ང་ཚོ་ཅིག་དམིགས་པ་མང་པོ་ཅིག་ཡོད་པའི་ནང་ནས་སྡོང་ཕྲུག་རྒྱག་ཅིག་སེམས་དམིགས་པའི་ཐོག་ལ་བརྟན་པོ་གཏད་བསྡད་མཁན་གྱི་ཡིད་ལ་བྱེད་པ་དེ། ཡིད་ལ་བྱེད་པ་འབྲིང་པོ་དེ་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་ཡིད་ལ་བྱེད་པ་འབྲིང་པོ་དེ་གི་མཚམས་འདྲ་པོ་ཅིག་བསམ་བློ་བཏང་པ་ཡིན་ན། འདུག་སེ་ནང་པའི་གཞུང་ལུགས་ད་གོ་གོ་བསྒྲིགས་ཏེ་བསམ་བློ་བཏང་པ་ཡིན་ན་དཔེར་ན་ཆ་བཞག་ན་ང་ཚོ་སེམས་དམིགས་པ་ལ་གསལ་པོ་གཏོད། སེམས་དམིགས་པ་ལ་དམ་པོ་གཏད། སེམས་དམིགས་པ་ལ་དཔེ་དམ་པོ་གཏོད་བསྡད་པའི་གནས་སྐབས་དེ་ནས་བཟུང་སྟེ། ང་ཚོ་ཞི་གནས་དགོས་དུས་སྐབས་ལ་སེམས་གནས་དགུ་པ་ཟེར་མཁན་ཅིག་ཡོད་བ། སེམས་གནས་དགུ་པའི་བར་དུ་ཡིད་ལ་བྱེད་པ་བར་པ་ལ་བཞག་ན་འགྲིག་གི་རེད། ག་རེ་ཟེར་ན་དེ་དུས་ཁོ་དམིགས་པ་མང་པོ་ཅིག་ཡོད་པའི་ནང་ནས་དོན་འཇུག་རྒྱག་ནས་སེམས་དམིགས་པ་གཅིག་ལ་ཁོ་དོན་འཇུག་རྒྱག་ནས་ཚུར། དམིགས་པའི་ཡུལ་དེ་བརྟན་པོ་གཅིག་ནས་ཚུར་ལེན་ཐུབ་ཀྱི་ཡོད་རེད། དེ་འདྲའི་ཅིག་ལ་ཡིད་ལ་བྱེད་པ་འབྲིང་པོ་ཆགས་བསྡད་འདུག་ད་ཡིད་ལ་བྱེད་པ་རབ་དེ་ག་ནས་ཆགས་ཀྱི་རེད་ཟེར་ན་ཨ་ནི་གཞི་ནས་ད་ཞི་གནས་ཡན་ཆད་ལ་ཆགས་ཀྱི་རེད། ཡིད་ལ་བྱེད་པ་རབ་དེ་གཞི་ནས་ཞི་གནས་ཡན་ཆད་ལ་ཆགས་ཀྱི་རེད། དེ་འདྲ་ཡིན་དུས་ང་ཚོ་ནང་པའི་གཞུང་ལུགས་ནང་ལ་མིང་ལ་ཡང་ག་རེ་བཏགས་ཡོད་རེད་ཟེར་ན་ཅི། ཉེར་བསྡོགས་ཡིད་ལ་བྱེད་པའི་ལས་དང་པོ་བ་ཟེར་ཡང་འདྲ་པོ་དང་། ཡིད་བྱེད་བདུན་ཟེར་ཡང་འདྲ་པོ་དང་། ཡིད་བྱེད་བཞི་ཟེར་ཡང་འདྲ་པོ་དང་། ཨ་ནི་ག་རེ་ཟེར་དགོས་རེད། ཡིད་བྱེད་དྲུག་ཟེར་ཡང་འདྲ་པོ་དེ་ཚོ་ཚང་མ། ཨ་ནི་ཅིག་ཞི་གནས་ཐོབ་པའི་གནས་སྐབས་ནས་འགོ་བཙུགས་ཏེ་ཁོ་རེད་བ། ཨ་ནི་དེ་ནས་ཡར་ལ་ད་ཅིག་བརྒྱུད་རིམ་མང་པོ་ཅིག་ཡོད་ར། བརྒྱུད་རིམ་དེ་གས་དེ་ལ་ཡིད་ལ་བྱེད་པ་ཟེར་ཁོ་རང་མིང་ཡང་བཏགས་ཡོད་རེད། དེ་ཡིད་ལ་བྱེད་པ་མཆོག་རེད་གསུང་གི་འདུག་ཡིད་ལ་བྱེད་པ་རང་འདྲ་པོ་དེ་དེ་རེད་གསུང་གི་འདུག་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་དུས་སྐབས་ལ་ཡིད་ལ་བྱེད་པ་ཟེར་ཡ་དེ་ལ་དམིགས་བསལ་གྱི་ཁོ་ག་རེ་ཟེར་དགོས་རེད། ཅིག་མཆོག་དམན་བར་གསུམ་བཞག་ཆོག་གི་ཡོད་པ་དེ་ནང་པའི་གཞུང་ལུགས་ནང་ལ་ཡང་ད་ག་རང་འཐེན་གྱི་ཡོད་རེད། དེ་འདྲ་ཡིན་ཙང་ནི་ངས་ད་དེ་རིང་ཞུ་ཡ་དེ་ག་རེ་རེད་ཟེར་ན། དམིགས་བསལ་གྱི་ཨ་ནི་ཁོ་ཡིད་ལ་བྱེད་པ་ཟེར་འོང་དུས་སྐབས་ལ་དེ་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ཐད་ཀར་ང་ཚོ་ཅིག་ཞི་གནས་སྒོམ་འཇུག་སྒོམ་དང་སྒོམ་དང་འབྲེལ་བ་ཡོད་པ་ཅིག་རེད་མི་འདུག་རྡོག་རྡོག་བྱས་པ་ཡིན་ན་ད་ཤེས་པ་ཡོངས་སུ་རྫོགས་པ་དེ་ཡིད་ལ་བྱེད་པའི་ཁོངས་གཏོགས་ལ་འགྲོ་གི་འདུག་དེ་འདྲ་ཡིན་ཙང་ནས་ཡིད་ལ་བྱེད་པ་རང་སླེབས་འོང་དུས་སྐབས་ལ་ཨ་ནི་གཞི་ནས་ད་ང་ཚོ་ཞི་གནས་ནས་འགོ་བཙུགས་ཏེ་ལྷག་མཐོང་ནས་འགོ་བཙུགས་ཏེ་ནང་པའི་གཞུང་ལུགས་ནས་བཤད་པའི་སྒོམ་དེ་ཚེ་ཚད་མཐོན་པོའི་གནས་སྐབས་སླེབས་འོང་དུས་སྐབས་ལ་ཡིད་ལ་བྱེད་པ་དེ་རགས་དེ་ནས་ཡང་འགོ་བཙུགས་ཏེ་ཆགས་ཀྱི་འདུག་འདྲ་བོ་དེ་འདྲས་གསུང་གི་འདུག་བྱས་ཙང་དེ་འདྲས་ཅིག་རེད་ཤག་ཨ་ནི། སྤྱིར་བཏང་གི་ག་རེ་ཟེར་དགོས་རེད། ཡིད་ལ་བྱེད་པའི་སྐོར་དེ་དེ་འདྲས་ཅིག་རེད་ཤག་དེ་ཡིན་དུས་ཙང་ནི། ད་དེ་དང་འབྲེལ་བ་ཡོད་པའི་ད་སྐད་ཆ་གཅིག་ག་རེ་ཡོད་རེད་པས་ཟེར་ན། དཔེར་ན་ཆ་བཞག་ན་ང་ཚོ་རིགས་འགའ་ཞིག་གིས་དཔེར་ན་ད་ང་ཚོ་ནང་པའི་གཞུང་ལུགས་ནང་ལ་སྐད་ཆ་བཤད་པ་ཡིན་ན་ཁུངས་འདྲ་པོ་དེ་མང་པོ་ཞེ་པོ་ཅིག་ཡོད་པའི་ནང་ནས་ད་ཁུངས་གཅིག་རེ་གཉིས་གཅིག་གཉིས་ཤིག་དྲངས་པ་ཡིན་ན། དཔེར་ན་སློབ་དཔོན་ཐོགས་མེད་ཀྱི་མངོན་པ་ཀུན་བཏུས་ཀྱི་ནང་ལ་ད་ཀུན་བཏུས་དེ་ང་ཚོ་ཁུངས་གཏུགས་ས་གི་གཞུང་གཙོ་བོ་གཅིག་རེད་བ། དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཡིད་ལ་བྱེད་པ་ཟེར་ཡ་དེ་ག་རེ་རེད་ཟེར་ན། དོན་དག་ག་རེ་རེད་ཟེར་ན་ཁོ་སེམས་ཡིད་ལ་འཇུག་པ་དེ་ལ་ད་ཡིད་ལ་བྱེད་པ་ཟེར་གི་རེད། སེམས་ཡིད་ལ་འཇུག་པ་དེ་ལ་ཡིད་ལ་བྱེད་པ་ཟེར་གི་རེད་ཟེར་བ། དེ་མ་གཏོགས་གཅིག་གི་འགྲེལ་བཤད་ཁོ་དམིགས་པ་ལ་ཕ་གི་སེམས་བརྟན་པོ་གཏད་དགོས་ཡ་དང་། དེ་ཡང་ཨ་ནི་ག་རེ་ཟེར་དགོས་རེད། དམིགས་པ་གཞན་པ་ཕར་དམིགས་པ་མང་པོ་ཅིག་ཡོད་པའི་ནང་ནས་ཚིག་དམིགས་པའི་གི་ཡུལ་གཅིག་བརྟན་པོ་དང་དོན་གྲུབ་རྒྱ་ནས་འཛུགས་དགོས་ཡ་འདྲ་བོ་དེ་འདྲའི་རྩ་ནས་གསུང་གི་ཡོད་མ་རེད། དེའི་རིགས་དེ་གི་དེ་ད་ང་ཚོ་ཡིད་ལ་བྱེད་པའི་གི་ཚད་མཐོན་པོ་ཆགས་པའི་གནས་སྐབས་ལ་ཡིན་ས་རེད་ཟེར་བ། ཡིན་ས་རེད། དེ་ཞུ་ཡ་གཅིག་ཡིན། དེ་ནས་དཔེ་བཤད་ད་དོན་དག་གཞན་པ་དེ་གི་དེ། ཨ་ནི་ག་རེ་ཟེར་དགོས་རེད། དྲི་བ་དྲིས་ལན་གྱི་ཐོག་ནས་གལ་སྲིད་ཡོང་པ་ཡིན་ན་ངས་ལན་ཕུལ་གྱི་ཡོད་རེད་བ། ད་འདི་ནང་ལ་ག་རེ་འདུག་ཟེར་ན། ང་ཚོ་ནང་པའི་གཞུང་ལུགས་ནང་ལ་ཡིད་ལ་བྱེད་པའི་མིང་བཏགས་ས་གི་དབྱེ་བ་འདྲ་པོ་དེ་དེ་ནི་ཡིད་བྱེད་གཅིག་ཟེར་ཡ་འདྲ་པོ་དང་། ཡིད་བྱེད་བརྒྱད་ཟེར་ཡ་འདྲ་པོ་དང་། ཡིད་བྱེད་གཉིས་ཟེར་ཡ་འདྲ་པོ་དང་། ཨ་ནི་ཡིད་བྱེད་ག་རེ་ཟེར་དགོས་རེད། བདུན་ཟེར་ཡ་འདྲ་པོ་དེ་འདྲའི་ཡིད་བྱེད་ཀྱི་དབྱེ་བ་དེ་ཚོ་ཡོད་རེད། ད་དེ་ཚོ་ད་རིང་འདི་ཁ་ཐུག་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ཞུ་ཐུབ་ས་མ་རེད། ཞུ་མི་དགོས་པ་ཅིག་ད་དགོས་མཁོ་ཡོད་པ་ཡིན་ན་ང་ཚོ་རྗེས་ལ་དྲི་བ་དྲིས་ལན་གལ་སྲིད་ཡོད་པ་ཡིན་ན་འདི་ཁ་ཐུག་ཞུ་ཆོག་ཞུ་ཡ་ཡིན། ཨ་ནི་དེ་འདྲ་ཁྱེད་རང་ཚོ་བཞག་ཡིན། སྐད་ཆ་བཤད་ཡ་འདི་འདི།